མཛའ་བརྩེ་དང་ལྡན་པའི་གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་། ང་ནི་ཟླ་འདིའི་གསར་འགྱུར་སྙན་སྒྲོན་པ་སྤེན་པ་ཆུང་བདག་ཡིན། ད་ལྟ་ཁྱེད་རྣམ་པས་གསན་བཞིན་པ་འདི་ནི་བོད་ཀྱི་བརྙན་འཕྲིན་ཚན་པའི་བོད་སྐད་སྡེ་ཚན་གྱི་ཟླ་རེའི་གསར་འགྱུར་ཕྱོགས་བསྡུས་ཁག་རེད། དེ་རིང་ནི་བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོའི་བོད་ཟླ་11དང་། སྤྱི་ལོ་2023 སྤྱི་ཟླ་དང་པོ་རེད། ཐེངས་འདིར་ཟླ་12པའི་གསར་འགྱུར་གྱི་ནང་དོན་གནད་བསྡུས་ཁག་ནི། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སིའི་ཤེས་ཡོན་སློབ་གསོའི་བགྲོ་གླེང་ཚོགས་འདུར་དབུ་བཞུགས་མཛད་པའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ནས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་པ་མཆོག་ལ་འཚམས་འདྲི་མཛད་པའི་སྐོར། གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ཁག་གི་སྐོར། བོད་ཀྱི་ཆབ་སྲིད་བཙོན་ཟུར་དགེ་འདུན་པ་ཨ་ཀྱཱ་ཚེ་རིང་ལགས་འདས་གྲོངས་སུ་གྱུར་བའི་སྐོར། ཨ་རིའི་གྲོས་ཚོགས་གོང་མའི་ནང་བོད་རྒྱའི་དཀའ་རྙོག་སེལ་ཆེད་རྒྱབ་སྐྱོར་གྱི་ཁྲིམས་འཆར་ངོ་སྤྲོད་གནང་བར་བོད་མིའི་སྒྲིག་འཛུགས་ནས་དགའ་བསུ་ཞུས་པའི་སྐོར། བོད་མིའི་སྒྲིག་འཛུགས་ནས་ཁེ་ན་ཌའི་གྲོས་ཚོགས་ནང་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་གྱི་སྤྱི་མོས་གྲོས་ཆོད་གཏན་འབེབས་གནང་བར་དགའ་བསུ་ཞུས་པའི་སྐོར། ཉི་ཧོང་གྲོས་ཚོགས་ཀྱིས་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ཞིབ་འཇུག་བྱེད་པའི་ཚོགས་ཆུང་ཞིག་གསར་འཛུགས་གནང་བའི་སྐོར། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་མཉམ་འབྲེལ་ཚོགས་པ་ནས་རྒྱལ་ཁབ་ཁག་15ཡི་ཕྱི་སྲིད་བློན་ཆེན་ལ་རྒྱ་ནག་གཞུང་གིས་DNA དཔེ་མཚོན་བསྡུ་ལེན་དང་། ལྟ་ཞིབ་བྱ་རའི་ལས་དོན་ཐོག་ཡོ་བྱད་དང་འཕྲུལ་ཆས་ཚོང་འགྲེམས་ཀྱི་རམ་འདེགས་བྱེད་མཁན་ཚོང་ལས་སྡེ་ཁག་ལ་ཞིབ་འཇུག་དགོས་པའི་རེ་སྐུལ་ཞུས་པའི་སྐོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་33འཁོར་བའི་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་པའི་སྐོར་བཅས་ཞུ་རྒྱུ་ཡིན་པས། གཤམ་ལ་གསར་འགྱུར་རྒྱས་པ་ཁག་གསན་གཟིགས་ཡོད་པ་ཞུ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སིའི་ཤེས་ཡོན་སློབ་གསོའི་བགྲོ་གླེང་ཚོགས་འདུར་དབུ་བཞུགས་མཛད་ཡོད་པ་རེད། དེ་ཡང་སྤྱི་ཟླ་12པའི་ཚེས་9ཉིན་བཞུགས་སྒར་རྡ་རམ་ས་ལའི་ལྷ་རྒྱལ་རིར་རྟེན་གཞི་བྱས་པའི་༸གོང་ས་ཏཱ་ལའི་བླ་མའི་དཔེ་མཛོད་དང་ཡིག་ཚགས་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་འགྲོ་བ་སྤྱིར་སྨན་པའི་སིའི་ཤེས་ཡོན་སློབ་གསོའི་བགྲོ་གླེང་ཚོགས་འདུར་དབུ་བཞུགས་མཛད་ཡོད་པ་རེད། ཚོགས་འདུ་འདི་བཞིན་ཏཱ་ལའི་བླ་མའི་དགེ་རྩ་ཚོགས་པ་དང་ཨ་རིའི་ཨི་མོ་རི་གཙུག་ལག་སློབ་ཁང་གཉིས་ཐུན་མོང་གིས་གོ་སྒྲིག་གནང་བ་ཞིག་རེད་འདུག་ལ། ཚོགས་འདུའི་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་ལས་ཚབ་ཀརྨ་དགྲ་འདུལ་མཆོག་དང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དེ་བཞིན་བཀའ་བློན་རྣམ་པ་དང་རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་རྣམ་པ། ཨ་རིའི་ཨི་མོ་རི་གཙུག་ལག་སློབ་ཁང་གི་ཚོགས་གཙོ་མཆོག་དང་། འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ། གཞན་ཡང་ཨི་མོ་རི་བྱམས་བརྩེ་སྡེ་ཚན་གྱི་འགན་འཛིན་སོགས་ཕེབས་ཞུགས་གནང་ཡོད་པ་རེད། ཡང་ཟླ་བ་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ནས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་པ་མཆོག་ལ་འཚམས་འདྲི་མཛད་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་པ་སྐུ་ཞབས་སུག་ཝིན་ཏར་སིང་སུག་གུ་མཆོག་ལ་བསྩལ་བའི་གསུང་འཕྲིན་ནང་། རྒྱ་གར་ཧི་མ་ཅལ་མངའ་སྡེ་ནི་མགོན་པོ་གང་ཉིད་ཀྱི་བཞུགས་གནས་ཡིན་པ་དང་། འདས་པའི་ལོ་ངོ་62ལྷག་གི་རིང་། མངའ་སྡེའི་གཞུང་མང་ཡོངས་ནས་བོད་མིར་སྣེ་ལེན་གང་ལེགས་གནང་དང་གནང་བཞིན་པར་ཡི་རང་བསྔགས་བརྗོད་མཛད་བཞིན། མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ནས་ཁྱབ་ཁོངས་མི་མང་གི་མངོན་འདོད་དང་རེ་བ་སྒྲུབ་ཐུབ་པའི་ཐུགས་སྨོན་མཛད་ཡོད་པ་རེད། དེ་དང་ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་ཀྱང་སྐུ་ཞབས་ཁོང་ཧི་མ་ཅལ་མངའ་སྡེའི་སྐབས་15པའི་སྤྱི་ཁྱབ་བློན་ཆེན་དུ་བདམས་ཐོན་གྱིས་ལས་འཁུར་དམ་འབུལ་ཞུས་པར་འཚམས་འདྲི་དང་སྦྲགས། ཧི་མ་ཅལ་མངའ་སྡེའི་གཞུང་མང་གཉིས་ནས་ཁྱབ་ཁོངས་བོད་མི་རྣམས་ལ་མཐུན་འགྱུར་རམ་འདེགས་གང་ལེགས་གནང་བཞིན་པར་ཐུགས་རྗེ་ཆེ་ཞུས་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱི་ཟླ་12པའི་ཚེས་19ཉིན་བཞུགས་སྒར་རྡ་རམ་ས་ལ་ནས་རྒྱལ་ས་ལྡི་ལི་བརྒྱུད་གནས་མཆོག་རྡོ་རྗེ་གདན་དུ་ཆིབས་ཐོན་མཛད་ཡོད་པ་རེད། སྤྱི་ཚེས་21ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིའི་གུ་རུ་ཀུ་རམ་ཁུལ་དུ་རྟེན་གཞི་བྱས་པའི་སོལ་ཝན་སློབ་གྲྭའི་སློབ་མ་རྣམས་ལ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སྐོར་བཀའ་སློབ་སྩལ་ཡོད་པ་དང་། སྤྱི་ཚེས་22ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བདག་ཅག་གི་སྟོན་པ་བཅོམ་ལྡན་འདས་མངོན་པར་རྫོགས་ཏེ་སངས་རྒྱས་པའི་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། སྤྱི་ཚེས་26ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་དབང་གསུང་ཆོས་ར་བར་ཝེད་ནམ་དང་ཨི་ཊ་ལིའི་དད་ལྡན་ཆོས་ཞུ་བ་600ལྷག་ལ་བཀའ་སློབ་སྩལ་ཡོད་པ་དང་། སྤྱི་ཚེས་27ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ཡོད་པའི་ཝཱད་པ་ཞེས་ཐའི་ལེན་ནང་པའི་དགོན་པར་རྒྱལ་སྤྱིའི་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་ཀྱི་དགེ་འདུན་པའི་དབར་ཤེས་ཡོན་བརྗེ་ལེན་གྱི་ལས་གཞིའི་དབུ་འབྱེད་མཛད་སྒོར་དབུ་བཞུགས་མཛད་ཡོད་པ་རེད། ལྷག་པར་དུ་སྤྱི་ཚེས་29ནས་31བར་ཉིན་གྲངས་གསུམ་རིང་དུས་དབང་གསུང་ཆོས་ར་བར་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་གྱི་བཀའ་ཆོས་དང་སྒྲོལ་མ་21གི་རྗེས་གནང་བཀའ་དྲིན་སྩལ་ཡོད་པ་རེད། གསུང་ཆོས་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་དུས་ཐའི་ལེན་ནང་པའི་དགོན་པར་ཆིབས་བསྒྱུར་སྐབས་སྟོན་པ་བཅོམ་ལྡན་འདས་ཀྱི་འདྲ་རིས་ཡོད་པ་དེས་མགོན་པོ་གང་ཉིད་ལ་ཐུགས་མཉེས་པོ་གནང་གི་ཡོད་པའི་སྣང་བ་གསལ་པོ་ཞིག་བྱུང་ཅེས་བཀའ་སྩལ་ཞིང་། སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཞིག་བྱས་ཏེ་ཉམས་ལེན་ཧུར་ཐག་བྱས་ཚེ་སྟོན་པའི་བྱིན་རླབས་འབྲལ་མེད་ངང་ཡོང་གི་ཡོད་པ་གསལ་པོ་རེད་ཅེས་བཀའ་ཕེབས་ཡོད་པ་རེད། ཁ་སང་རེད། ཁེ་ཉིན་ག་རེད། ཁེ་ཉིན་ག་རེད་པས། ང་ཚོ་འདི་ནང་པའི་ལྷ་ཁང་ཅིག་ལ་ཡ་ཡི་གེ་སྟོན་པ་བཅོམ་ལྡན་འདས་ཀྱི་འདྲ་རིས་ཡོད་ལུགས་སུ་ཡོད་བསྡད་པ་དེ་ དེ་འདྲའི་ཅིག་བསམ་བློ་བཏང་ཡིན་དུས་ཙང་ནས་ཨེ་ནི་དཔེ་སྣང་བ་དེ་དཔེ་དེ་འཁྲུལ་བྱས། ཡི་གེ་བཅོམ་ལྡན་འདས་ཀྱིས་ངའི་མགོ་ལ་མར་བྱུག་བྱུག་འདུག་སེ་གནང་ཡག་ཅིག་བྱས། མཉེས་པོ་ཞེ་པོ་ཅིག་གནང་གི། ཨ་ནི་བཅོམ་ལྡན་འདས་ཀྱི་མཐའ་འཁོར་ལ་ཡ་བྱི་རིལ་འདྲ་ཁ་ཤས་ཤིག་འདུག་འདི་ནང་ནས་བྱི་རིལ་ཅོག་ལེ་ཊི་ཅིག་ང་འདུག་གསོལ་རས་གནང་བྱུང་། དེའི་དཔེ་སྣང་བ་གསལ་པོ་ཞེ་པོ་ཅིག་བྱུང་ཁ་སང་། དེ་ལ་ད་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཞིག་བྱས་ནས་སོ་སོས་ཉམས་ལེན་ཧུར་ཐག་བྱས་པ་ཡིན་ན་སྟོན་པའི་བྱིན་རླབས་འབྲལ་མེད་བྱས་ནས་ཡོང་བསྡད་ཡག་ཅིག་འདི་གསལ་པོ་རེད་ཤག་གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་གི་དུས་སྐབས་སུ་ནད་ཡམས་ཀྱི་དཀའ་ཉེན་ཇེ་ཆེར་འགྲོ་བཞིན་ཡོད་པར། ནད་ཡམས་དེ་མྱུར་དུ་ཞི་བའི་ཆེད་སྒྲོལ་མའི་གཟུངས་སྔགས་དང་མ་ཎི་ཡིག་དྲུག་གང་མང་གསོག་སྒྲུབ་དགོས་པའི་ལམ་སྟོན་མཛད་ཡོད་པ་རེད། བོད་ཁམས་དཀར་མཛེས་ཁུལ་རོང་པ་ཚ་ཅོ་རི་གྲོང་ཚོ་ནས་ཡིན་ཞིང་། ཆབ་སྲིད་བཙོན་ཟུར་ཏྲེ་ཧོར་དར་རྒྱས་དགོན་གྱི་དགེ་འདུན་པ་ཨ་རྒྱལ་ཚེ་རིང་ངམ་ཡོངས་གྲགས་སུ་འབོད་པའི་ཨ་ཕོ་ཨ་རྒྱལ་ལགས་ཟླ་བ་འདིའི་ཕྱི་ཚེས་18ཉིན་རང་ལོ་71ཐོག་འདས་གྲོངས་སུ་གྱུར་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་ཨ་རྒྱལ་ཚེ་རིང་ལགས་ཐོག་མར་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་ཕྱོགས་བསྡུས་ཀྱི་ཕྱག་དཔེ་དང་། བོད་རང་བཙན་འབོད་ཚིག་འཁོད་པའི་ཡིག་ཆ་བཀྲམ་ཡོད་པའི་དོགས་གཞིའི་འོག་སྤྱི་ལོ་1990ཟླ་བ་གསུམ་པའི་ཚེས་8ཉིན་བོད་ཁམས་སྐྱེ་རྒུ་མདོར་འཛིན་བཟུང་གིས་ཟླ་བ་18བཙོན་འཇུག་བྱས་ཏེ། བཙོན་ཁང་ནང་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་མནར་གཅོད་ཚད་མེད་བཏང་ཡོད་ཅིང་། དེ་རྗེས་སྤྱི་ལོ་1999ཟླ་བ་10པའི་ཚེས་24ཉིན་སླར་ཡང་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་དཀར་མཛེས་རྫོང་ནས་ཁོང་འཇུ་བཟུང་བྱས་ཡོད་པ་དང་། སྐབས་དེར་ཁོང་དང་མཉམ་དུ་དགེ་བཤེས་བསོད་ནམས་ཕུན་ཚོགས་ལགས་དང་བསོད་ནམས་ཆོས་འཕེལ་ལགས་གཉིས་ཀྱང་འཇུ་བཟུང་བྱས་ཡོད་པ་རེད། ཁོང་གསུམ་འཇུ་བཟུང་གི་ཉིན་ཁ་ཤས་རྗེས་ས་གནས་བོད་མི་3000ཡས་མས་ཤིག་གིས་ཁོང་གསུམ་པོ་གློད་གྲོལ་དགོས་པའི་ཞི་རྒོལ་གནང་འདུག་པར་བརྟེན། རྒྱ་ནག་གཞུང་གིས་སྐབས་དེར་དམག་མི་ཕོན་ཆེ་འགྲེམས་འཇོག་གིས་ཞི་རྒོལ་བའི་ཐོག་མེ་མདའ་འཕེན་པ་དང་། ཉུང་མཐར་བོད་མི་80ཙམ་འཇུ་བཟུང་བྱས་རྗེས། ཨ་རྒྱལ་ཚེ་རིང་ལགས་ལ་ལོ་3རིང་བཙོན་འཇུག་བྱས་འདུག་བོད་མི་ཆབ་སྲིད་བཙོན་ཟུར་ཨ་རྒྱལ་ཚེ་རིང་དམ་པ་ཁོང་ནི་ཆོས་ཕྱོགས་ཀྱི་ལས་དོན་བསྒྲུབས་ཏེ་སྤྱི་ཚོགས་ཀྱི་བདེ་དོན་ཐོག་ཕྱག་ལས་གནང་མཁན་ཞིག་ལ་ངོས་འཛིན་གྱིས་ས་གནས་བོད་མི་ཚོས་བརྩི་བཀུར་ཞུ་ས་ཞིག་ཀྱང་ཆགས་ཡོད་པ་རེད། སྤྱི་ཟླ་12ཚེས་20ཉིན་ཨ་རིའི་གྲོས་ཚོགས་གོང་མའི་ནང་བོད་རྒྱའི་དཀའ་རྙོག་སེལ་ཆེད་རྒྱབ་སྐྱོར་གྱི་ཁྲིམས་འཆར་ངོ་སྤྲོད་གནང་བར་བོད་མིའི་སྒྲིག་འཛུགས་ནས་དགའ་བསུ་ཞུས་ཡོད་པ་རེད། ཁྲིམས་འཆར་དེ་བཞིན་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་གཞོན་སྐུ་ཞབས་ཇེཕ་མར་ཀི་ལི་མཆོག་དང་། གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་དང་གྲོས་ཚོགས་འཐུས་མི་སྐུ་ཞབས་ཀྲོད་ཡང་མཆོག་དེ་བཞིན་གྲོས་ཚོགས་འཐུས་མི་སྐུ་ཞབས་པེ་ཊིག་ལེ་ཧི་མཆོག་བཅས་ནས་ཨ་རིའི་གྲོས་ཚོགས་འོག་མའི་ནང་ངོ་སྤྲོད་གནང་ཡོད་པ་དང་། ཁྲིམས་འཆར་འདི་ཨ་རིའི་མང་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀའི་འཐུས་མི་རྣམས་ནས་རྒྱབ་སྐྱོར་གྱིས་ངོ་སྤྲོད་གནང་བའི་ཁྲིམས་འཆར་ཞིག་ཆགས་ཀྱི་ཡོད་པར་བརྟེན། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁྲིམས་འཆར་ངོ་སྤྲོད་གནང་མཁན་གྲོས་ཚོགས་འཐུས་མི་ཁོང་རྣམ་པར་དམིགས་བསལ་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ཁྲིམས་འཆར་འདི་བཞིན་ཁྲིམས་སུ་གཏན་འབེབས་ཡོང་ཆེད་དུ་གྲོས་ཚོགས་གོང་འོག་གཉིས་ཀའི་འཐུས་མི་རྣམ་པས་དགོས་ངེས་ཀྱི་རྒྱབ་སྐྱོར་འབོད་སྐུལ་ཞུས་གནང་འདུག་ཡང་ཁེ་ན་ཌའི་གྲོས་ཚོགས་འོག་མའི་ནང་གྲོས་ཚོགས་འཐུས་མི་རྣམས་ནས་སྤྱི་མོས་ཀྱིས་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་གྱི་གྲོས་ཆོད་གཏན་འབེབས་གནང་བར་དཔལ་ལྡན་སྲིད་སྐྱོང་མཆོག་གིས་དགའ་བསུ་ཞུས་ཡོད་པ་རེད། དེ་ཡང་སྤྱི་ཟླ་12པའི་ཚེས་13ཉིན་ཁེ་ན་ཌའི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་གྷ་ནར་ཇི་ནིས་མཆོག་གིས་བོད་མིའི་རང་ཐག་རང་གཅོད་ཀྱི་ཐོབ་ཐང་ལ་ཁེ་ན་ཌའི་གཞུང་ངོས་ནས་རྒྱབ་སྐྱོར་དགོས་པའི་གྲོས་འཆར་བཏོན་གནང་བར། སྤྱི་ཚེས་14ཉིན་ཁེ་ན་ཌའི་གྲོས་ཚོགས་འོག་མའི་ནང་དབུ་མའི་ལམ་གྱི་སྲིད་བྱུས་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དང་རྒྱ་ནག་གཞུང་དབར་གྲོས་མོལ་བསྐྱར་གསོ་ཡོང་ཐབས་སུ་སྤྱི་མོས་ཀྱི་གྲོས་ཆོད་གཏན་འབེབས་གནང་ཐུབ་པར་བྱུང་བར་བརྟེན། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་གྷ་ནར་ཇི་ནིས་མཆོག་ལ་ཐུགས་རྗེ་ཆེའི་གསུང་འཕྲིན་ཞིག་ཕུལ་ཡོད་པ་རེད། ཡང་རྒྱ་ནག་དམར་པོའི་སྲིད་གཞུང་ནས་བོད་དང་ཤར་ཏུར་ཀི་སི་ཐན། ལྷོ་སོག་པོ་བཅས་སུ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་གནས་སྟངས་ལ་ཞིབ་འཇུག་བྱེད་པའི་ཚོགས་ཆུང་ཞིག་ཉི་ཧོང་གྲོས་ཚོགས་ནང་གསར་འཛུགས་གནང་ཡོད་པ་རེད། ཚོགས་ཆུང་དེའི་ཚོགས་གཙོར་གུ་ཡངས་མང་གཙོ་ཚོགས་པའི་འཐུས་མི་སྐུ་ཞབས་ཀེ་ཇི་ཧྥུ་ཡར་མཆོག་དང་། སྤྱི་ཁྱབ་དྲུང་ཆེར་གུ་ཡངས་མང་གཙོ་ཚོགས་པའི་འཐུས་མི་སྐུ་ཞབས་ཧི་རོ་མི་མི་ཚུ་བ་ཡ་ཤི་མཆོག་འོས་འདེམས་གནང་ཡོད་པ་རེད། དེ་བཞིན་ཉི་ཧོང་གི་སྲིད་བྱུས་ཉམས་ཞིབ་བསྟི་གནས་ཁང་གི་ངེས་སྟོན་པ་ལྕམ་སྐུ་ཡོ་ཤི་ཀུ་ས་ཀུ་རེ་ཡ་མཆོག་ཚོགས་ཆུང་དེའི་སློབ་སྟོན་པར་བསྐོ་གཞག་གནང་འདུག་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཤི་མོ་མུ་ར་ཧ་ཀུ་བན་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་རྣམ་གཉིས་ཀྱིས་ཉི་ཧོང་གྲོས་ཚོགས་སུ་ཚོགས་ཆུང་དེ་ལྟ་བུ་གསར་འཛུགས་གནང་བར་དགའ་བསུ་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་བཀའ་ཤག་གིས་སྤྱི་ཟླ་12པའི་ཚེས་2ཉིན་འཁོད་གསར་འགོད་གསལ་བསྒྲགས་ནང་། རྒྱ་ནག་གཞུང་གི་གཉན་རིམས་འགོག་ཐབས་ཀྱི་སྲིད་བྱུས་ལ་ངོ་རྒོལ་གྱིས་རང་དབང་དང་མང་གཙོའི་འདོད་འདུན་བསྒྲགས་མཁན་མང་ཚོགས་ལ་གདུང་སེམས་མཉམ་སྐྱེད་དང་སྦྲགས། བོད་ནང་དུ་རྒྱ་ནག་གི་ནོར་འཁྲུལ་ཅན་གྱི་ཏོག་དབྱིབས་ཀྱི་སྲིད་བྱུས་ལ་བརྟེན་ནས་བོད་མིའི་ཚེ་སྲོག་ལ་ཉེན་ཁ་འཕྲད་པའི་སྐོར། འདི་ལོའི་སྤྱི་ཟླ་9པའི་གསར་འགོད་གསལ་བསྒྲགས་སྤེལ་ཟིན་ཡོད་པ་ལྟར། ནོར་འཁྲུལ་དེ་རིགས་བསྐྱར་ཟློས་མི་ཡོང་བའི་རེ་བ་འཛིན་གྱི་ཡོད་ཅེས་བཀོད་འདུག་ལ། དེ་བཞིན་རྒྱ་ནག་གཞུང་ནས་རྒྱལ་སྤྱིའི་གཞུང་མང་མཉམ་འབྲེལ་གྱི་བྱེད་སྟངས་ནང་བཞིན་རིམས་འགོག་གི་སྲིད་བྱུས་བཅོས་སྒྲིག་ཡོང་བའི་རེ་སྐུལ་ཡང་ཞུས་འདུག་ རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཡི་མཉམ་འབྲེལ་ཚོགས་པ་ནས་རྒྱལ་ཁབ་15ཡི་ཕྱི་སྲིད་བློན་ཆེན་ཁག་ལ་ཞུ་ཡིག་ཅིག་ཕུལ་ཏེ། བོད་ནང་རྒྱ་ནག་གཞུང་གིས་བཙན་དབང་གིས་DNAདཔེ་མཚོན་བསྡུ་ལེན་དང་ལྟ་ཞིབ་བྱ་རའི་ལས་དོན་ཐོག་ཡོ་བྱད་དང་འཕྲུལ་ཆས་ཚོང་འགྲེམས་བྱེད་མཁན་ཨ་རིར་རྟེན་གཞི་བྱས་པའི་Thermo Fisher Scientificདང་རྒྱ་ནག་གི་རིགས་རྫས་བརྟག་དཔྱད་ཁང་BGI Groupགཉིས་ཐེར་འདོན་གྱིས་འབྲེལ་ཡོད་རྒྱལ་ཁབ་ཁག་ནས་ཚོང་ལས་སྡེ་ཁག་དེ་གཉིས་དང་ལས་དོན་ཇི་ཡོད་མཚམས་འཇོག་ཡོང་བའི་རེ་སྐུལ་ཞུས་འདུག། གནད་དོན་དེ་དང་འབྲེལ་ཉེ་དུས་ཕྱི་ཚེས་15ཉིན་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གིས་Thermo Fisher Scientificལ་དྲི་རྩད་གནང་ཡོད་པ་རེད། ཕྱོགས་མཚུངས་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་གཙོ་འཛིན་མཆོག་ལ་ཞུ་ཡིག་ཅིག་ཕུལ་ཏེ། རྒྱ་ནག་གཞུང་ནས་བོད་ནང་རང་ལོ་6ནས་18བར་གྱི་བྱིས་པ་80%ཙམ་སོ་སོའི་ནང་མི་དང་ཁ་བྲལ་བཏང་སྟེ། བཙན་ཤེད་ཀྱིས་རྒྱ་དམར་སྲིད་གཞུང་གིས་ཆེད་དུ་བཙུགས་པའི་གཏན་འཇགས་སློབ་གྲྭ་ཁག་གི་ནང་སྡོད་དུ་བཅུག་སྟེ། མི་སེར་སྤེལ་ཡུལ་གྱི་སྲིད་བྱུས་ངན་པ་ལག་བསྟར་བྱེད་བཞིན་པར་འཕྲལ་དུ་རྟོག་ཞིབ་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་འདུག། སྤྱི་ཟླ་12པའི་ཚེས་10ཉིན་འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ། དེ་བཞིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཞུ་མཁན་ཚང་མས་༧གོང་ས་༧སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ལ་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་33འཁོར་བའི་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། དེ་ཡང་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐུ་མགྲོན་གཙོ་བོར་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་འཇམ་དབྱངས་ཚེ་རིང་རྣམ་རྒྱལ་མཆོག་དང་། དམིགས་བསལ་སྐུ་མགྲོན་རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་། གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་སུ་ཇིད་ཀུ་མར་མཆོག། ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་བཀྲ་ཤིས་རྒྱལ་མཚན་ལགས་དང་རྒྱུན་ལས་འཐུས་མི་རྣམ་པ། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་རྣམ་པ། ལས་ཁུངས་ཁག་གི་དྲུང་ཆེ་རྣམ་པས་གཙོས་ས་གནས་བོད་མི་མང་ཚོགས་ལྷན་འཛོམས་ཀྱིས་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། གཞུང་འབྲེལ་མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་གི་གསུང་བཤད་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དཀྱེལ་ཡངས་ཀྱི་དགོངས་པ་རྣམས་འགྲོ་བ་མི་ཡོངས་ལ་མུ་མཐུད་དགོས་གལ་ཆེན་པོ་ཆགས་ཡོད་པའི་མངོན་གསལ་ཡིན་ཅེས་དང་། ང་ཚོ་མི་རེ་ངོ་རེ་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་འཇིག་རྟེན་ཀུན་ལ་ཕན་པའི་བསླབ་བྱར་གཙིགས་འཛིན་དང་ཉམས་ལེན་བྱེད་པ་ཡིན་ན། གོ་ལ་འདིའི་སྟེང་དམག་འཁྲུག་དང་བཙན་གནོན། མནར་གཅོད་སོགས་མི་ཡོང་བའི་ཕན་ནུས་ཡོད་ལ། བོད་མི་ཡོངས་ནས་མགོན་པོ་མཆོག་གི་བཀའ་སློབ་ལམ་སྟོན་འདི་དག་གཞི་རྩར་བཞག་པའི་ངང་བོད་རྒྱའི་དཀའ་རྙོག་སེལ་བའི་ཡང་དག་པའི་ཐབས་ལམ་ཐོག་འབད་དགོས་པའི་གཞེན་སྐུལ་ཡང་གནང་ཡོད་པ་རེད། ཡང་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་དུ། ཉིན་མོ་འདི་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཞིག་ཡིན་སྟབས། རང་དབང་ལྡན་པའི་རྒྱལ་ཁབ་ཁག་གི་མི་རྣམས་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སྲུང་བརྩི་ཞུ་བཞིན་ཡོད་ནའང་། བོད་ནང་ད་དུང་རྒྱ་ནག་གཞུང་གིས་དམ་དྲག་དང་ཉེས་མེད་བཙོན་འཇུག་དང་། བོད་མི་མི་ཉུང་བ་ཞིག་གར་སོང་ཆ་མེད་དུ་གཏོང་བཞིན་ཡོད་པར། འཛམ་གླིང་དབུ་ཁྲིད་རྣམས་ནས་རྒྱ་ནག་ལ་འགན་འཁུར་དགོས་པའི་བརྡ་ལན་གནང་དགོས་པའི་རེ་སྐུལ་ཞུས་ཡོད་པ་རེད། དེ་དང་ཕྱོགས་མཚུངས་རྒྱ་གར་ལྷོ་ཕྱོགས་སྦེང་ལོར་དང་རྒྱ་གར་བྱང་ཤར་ཀ་སྦུག། རྒྱ་གར་དབུས་ཕྱོགས་ཨོ་རི་ས་ཕུན་ཚོགས་གླིང་། བལ་ཡུལ། བྷྲ་ཟིལ། ཧྥ་རན་སི། སྦེལ་ཇམ། ཨོ་སི་ཀྲི་ལི་ཡ། ནེ་དར་ལེན་སི། ཉི་ཧོང་སོགས་སུ་ཕྱི་ནང་གི་དཔོན་རིགས་སོགས་གདན་ཞུས་ཀྱིས་བོད་མི་མང་ཚོགས་འདུ་འཛོམས་གནང་སྟེ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་33འཁོར་བའི་དུས་ཆེན་དེ་རྣམ་པ་འདྲ་མིན་དང་གཞི་རྒྱ་ཆེ་ཆུང་སྣ་ཚོགས་ཀྱི་ངང་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། ཐེངས་འདིའི་ང་ཚོའི་ཟླ་གཅིག་གི་གསར་འགྱུར་ཁག་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ལྷན་རྒྱས་བཀྲ་ཤིས་བདེ་ལེགས།